སྨོན་ལམ་ས་འོག་ལ་འཛུལ་བ། ཨ་ཁུ་སྟོན་པ་བསྡད་སའི་གྲོང་ཚོའི་ནང་ལ་ཕྱུག་བདག་ཅིག་ཡོད་རེད། ཁོ་ས་ཞིང་དང་སྒོ་ཕྱུགས་གྲངས་ཀྱིས་མི་ལང་བ་ཡོད་ནའི་ལས་གནམ་འོག་གི་རྒྱུ་ནོར་ཚང་མ་ལོག་སོ་སོ་རང་ན་བསམ་པའི་འདོད་སེམས་བཅང་གི་ཡོད། དེ་འདྲས་སོང་ཙང་གྲོང་ཚོའི་ནང་གི་མི་སེར་ཚང་མས་ཁོ་མཐོང་འདོད་པ་བྱེད་ཀྱི་མེད། ཉི་མ་གཅིག་ཨ་ཁུ་སྟོན་པའི་ནང་ལ་གྲོགས་པོ་ཁ་ཤས་ཤིག་འཛོམས་པ་རེད། གྲོགས་པོ་ཚོས་ཅི་འདོད་མི་འདོད་བཤད་པའི་སྐབས་དེ། ཚང་མའི་སེམས་ནང་གླང་ཤ་ཞིམ་པོ་ཅིག་ཟ་རྒྱུ་བྱུང་ན་བསམ་པའི་རེ་བ་ཡོད་པ་ཁ་ནས་ཐོན། དེ་འདྲས་སོང་ཙང་ཨ་ཁུ་སྟོན་པས་བསམ་བློ་ཁྱུག་ཙམ་ཞིག་བཏང་རྗེས། དོ་དགོང་གྲོགས་པོ་ཚོ་གླང་ཤ་ཞིམ་པོ་ཞིག་སྟེར་རྒྱུའི་ཁས་ལེན་བྱས་པ་རེད། ཨ་ཁུ་སྟོན་པས་ཕྱུག་བདག་གི་ནང་ལ་ཕྱིན་རྗེས། ཨ་ཙི། སྐུ་ངོ། ངའི་ཞིང་ལྷེབ་ཙམ་ཅིག་རྨོ་ཡག་ལས། ཐུགས་རྗེས་གཟིགས། ཁྱེད་རང་གིས་ང་སྨོན་ལམ་ཉི་མ་གཅིག་གཡར་རོགས་གནང་། ཞེས་ཙང་། ཕྱུག་བདག་གིས། སྨོན་ལམ་ཨེ། འགྲིག་གི་རེད་འགྲིག་གི་རེད། ཡིན་ནའི་སྨོན་ལམ་གཡར་བའི་གཡར་གླ་འདི་ལྡབ་གཅིག་སྤྲད་དགོས་ཤེས་གི་ད། ཞེས་ཡོད། ཨ་ཁུ་སྟོན་པས། ལགས་སེ་ལགས་སེ། འདི་ལྟར་ཞུ་དང་ཞུ། ཁྱེད་རང་གིས་ང་སྨོན་ལམ་གཡར་གནང་བའི་གཞུག་གུ་གཡར་གླ་དེ་འབུལ་རྐྱང་ཡིན་ལ། ཞེས་ཏེ། གླང་རའི་ནང་ལ་སྨོན་ལམ་ལེན་ག་ཕྱིན་པ་རེད། ཨ་ཁུ་སྟོན་པས་གླང་རའི་ནང་ནས་སྨོན་ལམ་ཤལ་མ་ཡག་ཤོས་འདི་བདམས་རྗེས་ཕྱུག་བདག་ཡོད་སར་ཕྱིན་རྗེས། སྦྱིན་བདག་ལགས། སྦྱིན་བདག་ལགས། ཁྱེད་རང་གི་སྨོན་ལམ་འདི་དངོས་གནས་ཁྱད་མཚར་པོ་ཞིག་འདུག་ངས་འདི་འདྲས་སེ་བསྡད་ཡོང་དུས་ཁོས་ས་འོག་ལ་འཛུལ་འགྲོ་བྱེད་ཀྱི་འདུག་ག་ཟེར་ལབ་ཙང་། ཕྱུག་བདག་གིས་ལམ་སང་། ཁྱོད་རའི་མགོ་ར་ཞིག་འགྲོ་སྐད། གླང་ས་འོག་ལ་འཛུལ་བའི་སྐད་ཆ་དེ་འདྲས་ད་བར་དུ་གོ་མྱོང་མེད། ཞེས་ཡིན། ཨ་ཁུ་སྟོན་པས། ཨ་ཙི། དངོས་གནས་ཡིན་ལ། གལ་སྲིད་ཁྱེད་རང་ཐུགས་ཡིད་མ་ཆེས་པ་ཡིན་ན་ངས་མནའ་སྐྱེལ་ཆོག་ཞེས་ཙང་། ཕྱུག་བདག་གིས། དཔེ་སྲིད་དོ་མེད། དེ་འདྲས་རྣ་བ་མ་འགྲོ་རང་མ་རེད་པས། གལ་སྲིད་དངོས་གནས་དེ་འདྲས་ཡོད་ན་ངའི་གླང་འདི་མེད་པ་ཆགས་པ་བརྩིས་ཆོག་ཞེས་པ་རེད། ཨ་ཁུ་སྟོན་པས་དེའི་ལན་ཚིག་གཅིག་ཡང་མ་བརྒྱབ་པར་སྨོན་ལམ་དེ་ཁྲིད་ཅིང་ཤ་རེད་བསམ་པ་ནང་ལ་ལོག་པ་རེད། ནང་ལ་སླེབས་པ་ད་ག་གྲོགས་པོ་ཚོས་ཧ་རུབ་བ་རུབ་བྱས་རྗེས་སྨོན་ལམ་བསད། གླང་ཤ་བཙོས། དེའི་དགོང་དག་དེ་ཁོ་ཚོ་ཚང་མ་གླང་ཤ་རྒྱགས་ཚད་ཡག་པོ་ཟ་རྒྱུ་བྱུང་བས་མ་ཟད། གླང་ཤ་ལྷག་མ་ཡོད་པ་དེ་གས་གྲོང་པ་ཁྱིམ་མཚེས་སོ་སོར་བགོས་རྗེས་ཚང་མ་གླང་ཤ་ཐེངས་མ་རེ་རེ་ཟ་རྒྱུ་བྱུང་བ་རེད། དེ་ནས་ཉི་མ་གཉིས་པ་དེ། ཨ་ཁུ་སྟོན་པས་སྨོན་ལམ་གྱི་གཞུག་གུ་དེ་འཁྱེར་རྗེས་ཞིང་ཁའི་ནང་ལ་ཕྱིན་པ་རེད། སྐབས་དེ་ཕྱུག་བདག་ཡང་ཏག་ཏག་རྒྱང་རིང་ནས་ཨ་ཁུ་ཨོ་ཅོ་ལ་ཡོང་བཞིན་པའི་སྒང་རེད། ཨ་ཁུ་སྟོན་པས་གླང་གི་གཞུག་གུའི་སྣེ་གཅིག་ས་འོག་ལ་བཅུག་སྣེ་གཞན་དག་དེ་ལག་པར་འཇུས་རྗེས་ཤུགས་ཆེན་པོས་ཞབས་ཕྱི་འཐེན་གྱི་ཡོད་པའི་རྣམ་འགྱུར་ཞིག་བསྟན་ནས་སྐད་ཤུགས་ཆེན་པོས། དཔེ་བསགས་སོང་། ད་ཡིན་ན་དཔེ་བསགས་སོང་། སྨོན་ལམ་ས་འོག་ལ་འཛུལ་སོང་། སྐད་ཅོར་ལུང་པ་གང་བརྒྱབ་པ་རེད། སྐད་ཆ་དེ་གོ་བ་ད་ག་ཕྱུག་བདག་ལམ་སང་རྒྱུགས་ཡོང་རྗེས་ཨ་ཁུ་སྟོན་པར་རོགས་པ་བྱས་ནས་སྨོན་ལམ་དེ་འཐེན་རྩིས་བྱས་པ་རེད། ཨ་ཁུའི་འཁྲིས་ལ་སླེབས་པ་ད་ག་ཨ་ཁུས་ཤུགས་ཀྱིས་སྨོན་ལམ་གྱི་གཞུག་གུ་དེ་འཐེན་ནས་ལྟག་སྐྱེས་ལོག་པ་རེད། ཕྱུག་བདག་གིས་གནས་ཚུལ་དེ་མཐོང་བ་ད་ག་ཧང་སངས་ནས་སྐད་རེ་བསམ་པ་ལངས་བསྡད་པ་རེད། དེ་ནས་ཨ་ཁུ་སྟོན་པས་ག་ལེ་ལ་ཡར་ལངས་རྗེས་ཕྱུ་པ་རྡབ་རྡབ་བཏང་གིན་བཏང་གིན་ལ། ངས་ཁྱེད་རང་ལ་ཞུས་མ་བྱུང་ངས། ཁྱེད་རང་གི་སྨོན་ལམ་དེ་སྨོན་ལམ་གཞན་དག་དང་ཁྱོན་ནས་འདྲ་གི་མི་འདུག་ད་གཟིགས་དང་། ད་ཡིན་ན་དངོས་གནས་ས་འོག་ལ་འཛུལ། ཟེར་ལབ་ཡོད། ཕྱུག་བདག་གིས་མིག་གཉིས་སྨོན་ལམ་གྱི་གཞུག་གུའི་རྩེ་ལ་གཏད་དེ། ཁྱུག་ཙམ་ཅིག་ཕྱིན་པའི་རྗེས་ལ་སེམས་ཞེ་པོ་ཅིག་སྐྱོ་བྱས་ངུ་གིན་བསྡད་ཡོད། དེ་དུས་གཡས་གཡོན་ལ་ཡོད་པའི་མི་ཚང་མ་ལོག་སེམས་གཏིང་ནས་གད་མོ་ཤོར་བ་རེད། ལྷན་རྒྱས། ཞུ་དིན་ཆག་གོ། ང་རང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།